རུ་སི་མི་རིགས་རང་སྐྱོང་གི་སྐུ་ཚབ་ཀུ་ལིག་གིས་འདི་འདྲ་ཅིག་གསུངས་མྱོང་། ཁོང་གིས། རང་སྐྱོང་ནི་མི་མང་གིས་བསྐྲུན་པ་རེད། ཡང་རྩོམ་པ་པོ་གིས་དེ་ཚོ་དབྱངས་རྟ་ལ་བསྒྲིགས་པ་ཁོ་ན་ཙམ་རེད་ཟེར། བོད་ཀྱི་དབྱངས་རྩོམ་པ་པོ་ཨོ་རྒྱན་ལ་མཚོན་ན། གངས་ཅན་མཐོ་སྒང་དང་ཕ་ཡུལ་ནི་ནམ་ཡང་ཁོང་གི་དབྱངས་གསར་རྩོམ་གྱི་ཡོང་ཁུངས་གཙོ་བོ་དེ་རེད། ཁྱེད་ཀྱིས་མི་དམངས་མང་ཚོགས་རང་གི་ཤ་ཉེ་བརྩི་དགོས། ཤ་ཉེ་མི་སེམས་འདྲ་བརྩི་དགོས། ཁྱོད་དུས་རྒྱུན་པ་ལ་རང་སྣང་མཐོན་པོ་བྱེད། ང་དབྱངས་རྩོམ་མཁན་ཡིན་བསམ་མི་ཉན། དེ་ལོ་ལེ་མ་རེད། ལོ་རབས་90་པར། ཨ་མ་གཅིག་གི་བུ་མོ་ཟེར་བའི་གླུ་དབྱངས་དེ་ཡུལ་གྲུ་ཀུན་ཏུ་སྙན་པའི་གྲགས་པ་འབར། གླུ་དབྱངས་འདི་ནི་སྔ་རྗེས་སུ་དབྱངས་སྐྱིད་དང་ཚེ་བརྟན་སྒྲོལ་མ། ལི་གུ་ཡི་སོགས་གླུ་མ་གྲགས་ཅན་ཚོས་བརྩེ་བ་ཟབ་མོའི་ངང་ལེན་མྱོང་ལ། ལོ་ངོ་བཅུ་ཕྲག་རིང་རྒྱ་བོད་བར་གྱི་མཛའ་བརྩེ་ཟབ་མོ་མཚོན་བྱེད་ཀྱི་གླུ་དབྱངས་ཤིག་ཏུ་གྱུར་ཡོད། གླུ་དབྱངས་འདི་ནི་ཨོ་རྒྱན་ལགས་ཀྱིས་བརྩམས་པ་རེད། ངས་ཡང་གླུ་དབྱངས་གསར་པ་ཅིག་བྲིས་ཡོད། ཚང་མས་ཅིག་ཉན་དང་ཟེར་ཡིན། ཚང་མས་ཀྱིས་ཉན་ཚར་རྗེས། གླུ་འདི་ཁ་ཤས་ཀྱིས་རྩ་ཆེ་འདུག་གི་ཟེར། ཞབས་བྲོ་འཁྲབ་མཁན་བློ་གྲགས་ཟེར་མི་ཅིག་ཡོད་རེད། ཁོའི་གཤིས་ཀ་དེ་ནི་ཚ་པོ་འདྲ་ཅིག་རེད། ཁོ་ཡར་ཡར་ལངས་ནས་ང་ལ། ཨོ་རྒྱན། ཁྱོད་ཀྱིས་དེ་རིང་ནོར་བུ་ཅིག་རྙེད་གི་ཟེར། ཨོ་རྒྱན་གྱི་གླུ་དབྱངས་གསར་རྩོམ་གྱི་ལམ་བུའི་ཁྲོད། ཀུན་གྱི་དགའ་བསུ་ཐོབ་པའི་གླུ་དབྱངས་བརྒྱ་ཕྲག་དུ་མ་བྲིས་ཡོད། ཁོང་གིས་གསུང་རྒྱུ་ནི། གསར་རྩོམ་ཐེངས་རེ་དེ་ཡུལ་སྐོར་རེ་འགྲོ་བ་ལྟར། འགོ་ཚུགས་ས་མི་གཅིག་ན་ཡང་མཇུག་རྫོགས་ས་ནི་ཕ་ཡུལ་ཡིན་ངེས་ཟེར། ཨོ་རྒྱན་གྱི་ཕ་ཡུལ་ནི་དཀར་མཛེས་ཁུལ་རེད་ལ། བསྡོམས་པས་རྫོང་ཁག་18་ཡོད། ཨོ་རྒྱན་གྱིས་རྫོང་ཁག་14་ལ་རྫོང་གླུ་བྲིས་ཡོད། ད་ལོ་ནི་ཁོང་ལ་སླར་ཡང་དཀར་མཛེས་རྫོང་གི་གདན་ཞུ་འབྱོར། ཆག་མ་འོང་པ། ད་ཆག་མ་རེད། ཨོ། ད་ཆག་དགོས་རྒྱུ་རེད། གོན་ན་དགའ་འོང་། ཚང་མ་སྨན་རེད། གླུ་དབྱངས་འདི་ཡག་པོ་ཞིག་ཐོན་ཆེད་ནམ་རྒྱུན་གསར་རྩོམ་བྱས་པ་ལྟར། དགུང་ལོ་75་ལོན་པའི་ཨོ་རྒྱན་བཟའ་ཟླ་དང་ལྷན་དུ་ཁྲིན་ཏུའུ་ནས་དཀར་མཛེས་རྫོང་དུ་རྒྱུ་ཆ་འཚོལ་སར་འགྲོ་བ་རེད། ཁྲིན་ཏུའུ་ནས་དར་མདོ་བར་ལ་ཉི་མ་ཉི་མ་གཉིས་འགྲོ་གི་རེད། དེ་དུས་སྐབས་ཀྱི་ལམ་བདེ་མོ་ཡིན་མ་རེད། ད་ལྟ་ཁྲིན་ཏུའུ་ནས་དར་མདོ་ལ་འགྲོ་དགོས་ན་ཆུ་ཚོད་3་གི་སླེབས་ཐུབ་ལེ་རེད་ཨ། གཡག་རྔ་ནས་དར་མདོའི་བར་གྱི་མྱུར་བགྲོད་གཞུང་ལམ་བརྒྱུད། དབྱར་ཟླ་8་པའི་བོད་ཁུལ་ལ་སྔོ་ལྗང་གི་ནམ་མཁའ་དྭངས་གཙང་གི་ཆུ་བོ་ཡངས་པའི་རྩྭ་ཐང་གིས་བརྒྱན། རྒྱལ་མོ་རྔུལ་ཆུ་དེད་དེ་ལྕགས་ཟམ་རྫོང་བརྒལ་ནས་ཟང་ཟིང་གི་གྲོང་ཁྱེར་དང་ཐག་ཇེ་རིང་གྱུར། ཨོ་རྒྱན་གྱི་སེམས་གཏིང་ཉར་བའི་ཕ་ཡུལ་དང་རྩྭ་ཐང་དང་ཐག་ཇེ་ཉེ་གྱུར། ང་ནི་1949་ལོ་དཀར་མཛེས་ཁུལ་ཞང་ཁྲིན་རྫོང་གི་དབུལ་ཕོངས་ཀྱི་ཞིང་པའི་ཁྱིམ་ཚང་ཅིག་ལ་སྐྱེས་ཟིན། ངའི་ཨ་མ་ནི་ཞང་ཁྲིན་རྫོང་གི་བོད་རིགས་ཅིག་རེད། ངའི་ཨ་ཕ་ནི་རྒྱ་རིགས་ཅིག་རེད། གཟུགས་ཐུང་ཐུང་ཅིག་ཡོད་རེད། གཤིས་ཀ་འཇམ་པོ། ཡུན་ནན་ས་ཆ་གི་རྒྱ་རིགས་ཅིག་རེད། ཞང་ཁྲིན་ནས་ཁྲིན་ཏུའུ་ལ་སླེབས་པ་དང་འབྲོག་ཕྲུག་ཞིག་ནས་བོད་ཀྱི་སྙན་གྲགས་ལྡན་པའི་དབྱངས་རྩོམ་པ་པོ་ཞིག་ལ་འགྱུར་བའི་བར། ཨོ་རྒྱན་གྱི་མི་ཚེ་ལ་ལམ་བུ་མང་པོ་ཞིག་བརྒྱུད་ཡོད། ད་ལྟ་སླར་ཡང་དཀར་མཛེས་ལ་སླེབས་པ་དང་རྩྭ་ཐང་དང་ཉེ་བར་བཅར་དུས། ཨོ་རྒྱན་གྱིས་ཁོང་གི་མི་ཚེའི་ཁྲོད་ཀྱི་ཐེངས་དང་པོ་མང་པོ་ཞིག་ཕྱིར་དྲན་བྱས། བཀྲ་ཤིས་བདེ་ལེགས། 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 བཀྲ་ཤིས། 原来我们阿兵歌舞团的最早的团员。 ནམ་རྒྱུན་ཨོ་རྒྱན་དཀར་མཛེས་ཁུལ་ལ་ཕེབས་དུས། ཆེད་དུ་དཀར་མཛེས་ཁུལ་གླུ་གར་ཚོགས་པ་ལ་ལྟ་སྐོར་ཕེབས་སྲིད། གནས་དེ་ནར་ཁོང་གི་བརྗེད་པར་དཀའ་བའི་ཕྱིར་དྲན་མང་པོ་ཞིག་ཡོད་ལ། གནས་དེ་ནི་ཁོང་གི་ཕུགས་འདུན་གྱི་གཤོག་རྩ་རྒྱས་སའང་རེད། དཀར་མཛེས་ཁུལ་གླུ་གར་ཚོགས་པ་ནི་1958་ལོ་ཟླ་བ་5་པ་ལ་ ཙི་ཙི་རེད། དེ་གི་རྗེས་ལ་ཟླ་བ་དྲུག་པ་བདུན་པ་ཙམ་ལ་ང་ཚོ་ཕ་ཡུལ་ལ་བཙལ་བྱུང་། ང་ཚོ་མི་ལྔ་སོང་ཟིན། བུ་མོ་གཉིས་དང་ད་རུང་བུ་གསུམ་ཡོད། རྒྱུགས་སྤྲད་ཚར་དུས་ངས་དྲན་རྒྱུ་ལ། དེ་དུས་དགེ་རྒན་ཞིག་བྱུང་ལས་ངའི་ལག་པ་ལ་འཇུས་བྱུང་། རྗེས་མ་དགེ་རྒན་དེ་རུ་མི་ཞུ་ཡིན་ལས་ཤེས་བྱུང་། ཞུ་ཁོ་ཉིད་ང་ཚོ་རུ་ཚོགས་ཀྱི་སྣེ་ཁྲིད་པ་རེད། ཁོང་གིས་ཕོ་གསར་ཆུང་ཆུང་འདི་གི་མཛུབ་མོ་ཆ་རྐྱེན་ཡག་པོ་འགི་ཟེར། ཁོས་རོལ་ཆ་སྦྱོང་བཅུག་ས་འགི་ཟེར་ཏེ། དེ་ནས་བཟུང་ལས་འབྲས་ཤིག་གི་དབང་གིས་ཨོ་རྒྱན་ཕ་ཡུལ་ཤང་ཁྲིན་ནས་དཀར་མཛེས་ཁུལ་གླུ་གར་ཚོགས་པ་ལ་ལས་གནས་སྒྲུབ་ས་སོང་། དེ་ནས་ཁོང་རོལ་དབྱངས་གསར་རྩོམ་གྱི་ལམ་བུ་ལ་ཞུགས། ལོ་མང་པོའི་རིང་ཨོ་རྒྱན་གྱིས་གསར་རྩོམ་བྱས་པའི་གླུ་དབྱངས་བརྩམས་ཆོས་ཚང་མ་དཀར་མཛེས་ཁུལ་གླུ་གར་ཚོགས་པ་ལ་ཉར་ཡོད། རེད་དེ་གསར་པ་འོང་བའི་ལོ་ཆུང་འཁྲབ་སྟོན་པ་ཚོས་ཨོ་རྒྱན་དང་ཐེངས་དང་པོ་ངོ་ཐུག་པ་ཡིན་པས་ཁོ་ཚོ་ལ་དགའ་སྤྲོ་དཔག་མེད་བྱུང་། ང་དཀར་མཛེས་ལ་རྒྱུ་ཆ་འཚོལ་ས་འགྲོ་ལེ་ཡིན། ཅི་དེ་ཡིན། དེ་གོ་དེ། ངེད་ཀྱི་ཕ་ཡུལ། ངའི་སྔོན་མའི་ལས་ཁུངས། དཀར་མཛེས་ཁུལ་གླུ་གར་ཚོགས་པ་ལ་ཡོང་ནས། ཁྱེད་ཚོ་ལྟ་ས་འོང་ཟེར་ཡིན། ངས་འདི་འདྲ་ཟེར་ཆོག་དཀར་མཛེས་ཁུལ་གླུ་གར་ཚོགས་པ་འདི་མེད་ན་ང་ལ་ད་ལྟ་གི་འབྲས་བུ་འདི་འདྲ་ཅིག་ཡོད་སྲིད་ལེ་མ་རེད། དཀར་མཛེས་ཁུལ་གླུ་གར་ཚོགས་པ་སློབ་སྦྱོང་དང་འཁྲབ་སྟོན་བྱེད་པའི་དུས་ལ། ཨོ་རྒྱན་ཉིན་རྟག་པར་གླུ་དང་གར་གྱི་ཁོར་ཡུག་ལ་འཚོ་ཡོད། འདིས་ཁོང་ལ་བདེ་བ་དང་དགའ་སྤྲོ་ཚད་མེད་ཞིག་སྟེར་སྲིད། ཁོང་གིས་རྐང་པའི་ཆུ་འདོན་ལྟར། སྙན་འཇེབས་ལྡན་པའི་དབྱངས་རྟ་དང་ཡིད་དབང་འཕྲོག་པའི་གདངས་དབྱངས་སོགས་བསྡུ་ལེན་བྱས། གཅིག་བྱས་ན་ལས་ཀྱི་བཀོད་པ་ཡིན་སྲིད། 1965ལོའི་ཉིན་ཞིག་ལ་ལོ་19འི་པི་ཝང་སྒྲོག་མཁན་ཨོ་རྒྱན་གླུ་གར་ཚོགས་པ་དང་བྲག་མགོ་རྫོང་གི་གྲོང་གསེབ་ལ་སོང་ནས་འཁྲབ་སྟོན་བྱས་རྗེས། ཚོགས་གཙོ་ཡིས་ལོ་ཆུང་འཁྲབ་སྟོན་པ་ཚོ་གཞི་རིམ་ལ་སློབ་སྦྱོང་བྱེད་པ་དང་གཞི་རིམ་དུ་གསར་རྩོམ་བྱེད་པར་སྐུལ་སློང་བྱས། དབྱངས་རྩོམ་པའི་ལམ་ལ་ཞུགས་བསམ་མེད་ཀྱང་ཁོང་གིས་ཚོད་ལྟ་ཞིག་བྱས་སོང་། དེ་དུས་ཁོང་ནི་ངོ་ཆུང་ཆུང་ཞིག་ཡིན་པས་གླུ་དབྱངས་རྩོམ་པ་ནི་ཁོང་ལ་མཚོན་ན་རྨི་ལམ་ལྟ་བུ་ཞིག་རེད། དཀར་མཛེས་ཁུལ་བྱང་ཕྱོགས་ཀྱི་རིག་གནས་གླུ་བརྩམས་ཏེ། ན་གཞོན་ཚོ་ལ་ཁ་གཏད་དགོས། ཕ་ཡུལ་ལ་སླེབས་པ་དང་། རང་ལ་རྒྱུས་མངའ་ཆེ་བའི་ས་ཆ་ལ་སླེབས་པ་ན། རླུང་སྒྲ་དང་ཆུ་སྒྲ། ཆོས་སྒྲ། ཕྱུགས་རྫིའི་དྲི་ཞིམ་དང་ས་ཡི་དྲི་ཞིམ་སོགས། གནས་འདིའི་ཡོད་ཚད་ནི་ཨོ་རྒྱན་གྱི་མིག་ལམ་དུ་གསར་རྩོམ་གྱི་འབྱུང་ཁུངས་རེད་ལ། ཚང་མ་ཆེས་མཛེས་པའི་དབྱངས་རྟ་རེད། ཁོང་གིས་སེམས་གཏད་ནས་མཐོང་ཐོས་མྱོང་གསུམ་བྱེད་ཀྱི་ཡོད། གཞས་གཅིག་དེ་ན། བུ་མོ་གི་སྐྲ་ལོ་སུ་ལ་ལྗོན་པ་འདྲ་ཟེར་ཡོད་རེད། བུ་མོ་གི་ཤེས་མེད་སྐལ་བཟང་ཟླ་བ་འདྲ་ཟེར་ཡོད་རེད། བུ་མོ་གི་སྐུ་གཟུགས་རྩ་རི་ཉི་མ་འདྲ་ཟེར་ཡོད་རེད། དེ་ཚང་མ་དེ་དམངས་ཁྲོད་ནས་དར་བ་ཟིག་རེད་ཡ། ཨོ་རྒྱན་གྱི་སེམས་ན། འདི་ལྟ་བུའི་ནུས་པ་ནི་སྐྱེས་ཐོབ་ཀྱི་ཤེས་རབ་ཕུད། ད་རུང་1980ལོར་གྲངས་ཉུང་མི་རིགས་ཀྱི་ཆེས་མཐོའི་སློབ་གྲྭ་སྟེ་ཀྲུང་དབྱང་མི་རིགས་སློབ་གླིང་གི་དབྱངས་རྩོམ་པའི་འཛིན་གྲྭ་ལ་ཟབ་སྦྱོང་བྱས་པའི་དྲིན་རེད་ཟེར། གནས་དེ་ནས་ཨོ་རྒྱན་གྱིས་དབྱངས་རྩོམ་པའི་ཐད་ལ་སྦྱོང་བརྡར་ཆེན་པོ་ཐོབ་ཡོད། ལོ་མང་པོ་ནང་འཛམ་གླིང་གི་རོལ་དབྱངས་དང་། ང་ཚོ་ཀྲུང་གོ་གི་རོལ་དབྱངས་རྣམ་པ་དེ་བཅུད་ལེན་ཚར་རྗེས། མི་རྒྱུ་འོང་ཇེ་རིག་ལ་ཐེ། འཛམ་གླིང་ཐོག་ལ་བརྩམས་ཆོས་འདི་འདྲ་འོང་ཡོད་ད་ཟེར། འདི་འདྲ་འོང་བྲི་ཆོག་ཟེར་དྲན་ཞིང་། བརྩམས་ཆོས་ཆེན་མོ་མཉམ་སྒྲོག་རོལ་མོ་དང་པེ་ཏོ་ཧྥུ་ཡི་དབྱངས་ཀྱི་བརྩམས་ཆོས་དེ་ཚོ་ཉན་རྗེས་ང་མཐོང་རྒྱ་ཆེན་པོ་བྱས་བྱུང་། 1982ལོར་ཨོ་རྒྱན་གྱིས་ཀྲུང་དབྱང་མི་རིགས་སློབ་གླིང་ནས་སློབ་སྦྱོང་ལོ་གཉིས་བྱས་པ་བརྒྱུད། ལས་འགན་ལྗིད་མོ་ཞིག་ཁོང་གི་ཕྲག་ཐོག་ལ་བབས། ཀྲུང་དབྱང་གིས་དངུལ་དང་། རྒྱལ་ཡོངས་ནས་ཁྱེར་ཡོང་བའི་མི་རིགས་ཀྱི་བརྩམས་ཆོས་དང་མི་རིགས་ཀྱི་རོལ་དབྱངས། མི་རིགས་གླུ་གར་ཚོགས་འདུ་དང་ལེགས་སྒྲིག་བྱས་ཟིན། ཏག་ཏག་ལོ་བཞི་རྗེས། དཀར་མཛེས་ཁུལ་གྱི་རྫོང་ཁག་18ཀྱི་གླུ་དབྱངས་རྣམ་པ་དང་། གླུ་གར་གྱི་རྣམ་པ། ད་རུང་མི་རིགས་རོལ་དབྱངས་ཀྱི་རྣམ་པ་སོགས་ལ་རྒྱུས་ལོན་བྱས་པ་མ་ཚད། ད་རུང་བོད་ལྗོངས་དང་མཚོ་སྔོན་སོགས་ལ་སོང་ནས་རྒྱལ་ཡོངས་བོད་ཁུལ་དུ་བརྗེ་རེས་ཚོགས་འདུ་ཚོགས་ཟིན་རེད། ལོ་བཞིའི་རིང་ལ་བསྡུ་ལེན་དང་ལེགས་སྒྲིག་བྱས་པ་བརྒྱུད། ཨོ་རྒྱན་གྱིས་ཁམས་པའི་དམངས་ཁྲོད་གླུ་གར་རིག་གནས་དང་སྒྱུ་རྩལ་ཞིབ་འཇུག་དང་། གླུ་དབྱངས་སྒྱུ་རྩལ་གྱི་རྒྱུན་འཛིན་དང་འཕེལ་རྒྱས་སྐོར་གླེང་བ་ཞེས་པའི་དཔྱད་རྩོམ་སོགས་བྲིས་ཡོད་ལ། དེས་བོད་ཀྱི་དམངས་གླུ་སྲུང་སྐྱོང་དང་མྱུར་སྐྱོབ་བྱེད་པ་ལ་ནུས་པ་གལ་ཆེན་ཐོན། བདེ་མོ་ཨ་ཡིན། ལམ་འདི་བསྐྱོད་པ་ན། མིག་སྔར་གྱི་འགྱུར་ལྡོག་དེ་ཨོ་རྒྱན་རྒྱུས་མངའ་ཆེ་ཡང་ཆ་རྒྱུས་མེད་པ་ཞིག་གྱུར་འདུག་འགྱུར་ལྡོག་བྱུང་ཡོད་པ་ནི་མི་སེར་གྱི་འཚོ་བ་ཇེ་ཞན་ནས་ཇེ་ཞན་དང་། འགྱུར་བ་མེད་པ་ཞིག་ནི་ཨོ་རྒྱན་གྱི་སེམས་ཁོང་ནས་དོར་མི་འདོད་པའི་སེམས་ཁྲལ་དེ་རེད། ཨ་ཁུ་ཚོ་མིང་ཆེ་ཉུང་། སྒོ་འབྱེད་ཅན་གྱི་ཀྲུང་གོས་མང་ཚོགས་ཀྱི་འཚོ་བ་ཇེ་ལེགས་བཏང་ཡོད། དེང་རབས་འཕེལ་རྒྱས་ཀྱི་འགྱུར་ལྡོག་དེ་ཨོ་རྒྱན་ལ་སེམས་ཤུགས་རྒྱས་བཅུག་ཡོད་ལ། ཡར་རྒྱས་གོང་འཕེལ་བྱུང་བའི་ཀྲུང་གོས་ཨོ་རྒྱན་གྱི་གསར་རྩོམ་ཁོར་ཡུག་གསར་པ་དང་རིག་ལམ་གསར་པ་མཁོ་འདོན་བྱས་ཡོད། དེ་ཡིན་དུས་ངས་གསར་རྩོམ་བྱེད་པའི་ཐད་ལ་བློ་སྒོ་ཆེན་པོ་འབྱེད་བྱུང་། དེ་ནས་ངེད་ཀྱིས་མང་པོ་ཅིག་བརྩམས་ཟིན་ཡིན། མཚན་གཞི་རང་བཞིན་ཡོད་པ་ཞིག་བལྟས་ན། གངས་རི་བརྒལ་ནས་འགྲོ་ཟེར་བ་དེ་ཡིན། ལོ་རབས་90་ནས་བཟུང་། ཨོ་རྒྱན་གྱིས་གངས་ཅན་མཐོ་སྒང་གི་མི་རིགས་དུས་རབས་གསར་པའི་ལམ་བུ་ལ་བསྐྱོད་པ་མཚོན་པའི་གླུ་དབྱངས་གངས་རི་བརྒལ་ནས་འགྲོ་ཞེས་པ་བརྩམས་ཡོད་ལ། ད་རུང་ཞིང་པ་ཚོས་སྟོན་དུས་སྤྲོ་བས་ཁེངས་པ་མཚོན་པའི་གླུ་དབྱངས་ནས་རྡུང་བ་ཞེས་པ་དང་། ནུབ་རྒྱུད་གསར་སྤེལ་ཆེན་པོ་བྱེད་པའི་འཛུགས་སྐྲུན་པ་ཚོ་ལ་རྟེན་འབྲེལ་ཞུ་ཆེད་བརྩམས་པའི་ཁམས་པ་བའི་བསྟོད་གླུ་ཞེས་པ་སོགས་གླུ་དབྱངས་གང་མང་བརྩམས་ཡོད། ཁོང་གི་སྒེར་གྱི་གསར་རྩོམ་ཡང་རྩེར་སོན། ཕྱིར་ལོག་རྗེས། ཨོ་རྒྱན་གྱིས་གསར་རྩོམ་བྱེད་འགོ་བརྩམས་སོང་། དང་ཐོག་ལག་ལེན་གྱི་རྣམ་པའི་ཐོག་ནས་ལེན་གྱི་རེད། མཉམ་ལེན་བྱེད་འོང་དུས་དེ་ཧ་ཅང་སྙན་པོ་ཡོད་རེད། ཐང་ཀ་རྒད་པོ་ཕུ་ལྡན་བྱས་ནས་བསུ་མ་བྱེད་ཟིན་འདྲ་ཅིག་ཡིན་རེད། དེ་རྗེས་ཁས་ལེན་བྱེད་འོང་དུས་ད་སོ་ཆེན་པོ་ཅིག་ཡོད་རེད། མེས་རྒྱལ་གྱི་འགྱུར་ལྡོག་ལ་དོ་ཁུར་དང་དུས་རབས་ལ་བསྟོད་གླུ་འབུལ། ཨོ་རྒྱན་གྱིས་ཕ་ཡུལ་དང་མེས་རྒྱལ་ལ་བཅངས་པའི་བརྩེ་སེམས་དེ་སྙན་པའི་དབྱངས་སུ་བཀོད་ཡོད། ཁོང་གིས་རང་ཉིད་ནི་རོལ་དབྱངས་གསར་རྩོམ་ལམ་བུའི་ཐོག་གི་ཕུགས་འདུན་འཚོལ་མཁན་ཡང་ཡིན་ཟེར། དེ་མ་ཚད། ང་རང་གི་སེམས་རྒྱུད་ལ། མི་མང་ཚོ་ལ་ཧུར་ཐག་སྒོ་ནས་བརྩམས་ཆོས་ཡག་པོ་ཁ་ཤས་ཅིག་འབྲི་ཐུབ་ན་བསམ་སྲིད། དེ་འདྲ་བྱས་ན་ད་གཟོད་དུས་རབས་ཀྱིས་ང་ཚོ་ལ་སྤྲད་པའི་ལས་འགན་འགྲུབ་ཐུབ་ལེ་རེད།